དེ་རིང་སྤྱི་ཟླ་5པའི་ཚེས་24ཉིན་བསྐྱང་གཏན་འཁེལ་བའི་གྲོས་ཚོགས་ཚོགས་དུས་འཕར་མ་དེ་བཞིན་གྲུབ་ཆ་མ་ཚང་བའི་རྐྱེན་གྱིས་ཕྱིར་འཐེན་གནང་བའི་གནས་ཚུལ་ཞིག་ཐོན་བཞིན་འདུག་པས། གནད་དོན་འདིའི་ཐད་འབྲེལ་ཡོད་ཁག་ཅིག་ལ་ཞིབ་ཕྲ་རྩད་གཅོད་ཞུ་སྐབས། ཁོང་རྣམ་པས་གྲོས་ཚོགས་ཚོགས་དུས་འཕར་མ་འདིའི་ཆེད་དེ་རིང་ཚོགས་དྲུང་ལས་ཁུངས་སུ་སྤྱི་འཐུས་རྣམ་པ་འབྱོར་ཐོ་བསྐྱོན་དགོས་ཀྱི་ཡོད་དུས། ཚོགས་འདུ་དེ་ནས་སྤྱི་འཐུས་21དགོངས་ཞུ་གནང་བའི་རྐྱེན་གྱིས་གྲུབ་ཆ་ཚང་གི་མེད་པ་དང་། དེ་རིང་ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་རྣམ་པར་གྲོས་ཚོགས་ཚོགས་དུས་འཕར་མ་དེ་ཕྱིར་འཐེན་གནང་ཡོད་སྐོར་ཞལ་པར་བརྒྱུད་སྙན་སེང་སྒྲོན་སོང་ཅེས་འགྲེལ་བརྗོད་གནང་སོང་ལ། གནད་དོན་འདིའི་ཐད་བཅའ་ཁྲིམས་དོན་ཚན་དང་པོའི་ནང་གསེས་གཉིས་པ་ནང་གསལ། དབུ་ཁྲིད་རྣམ་པས་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་ལམ་སྟོན་ཞུ་གཏན་འཁེལ་ཡོད་སྐོར་ཡང་གསུང་གི་འདུག། ད་ལྟ་གྲོས་ཆོད་བཞག་པ་དེ་ནས་བཟུང་སྟེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་གཏོང་ཡའི་ཐག་གཅོད་ཞུས་པ་ཡིན། དེ་ཡང་སྤྱི་ཟླ་3པའི་ཚེས་25ཉིན་སྐབས་16པའི་གྲོས་ཚོགས་ཚོགས་དུས་10པའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞུང་འབྲེལ་གྱི་གྲོས་ཆོད་ཅིག་བརྒྱུད། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བཅས་པ་དུས་གཅིག་ཏུ་འཕོ་འགྱུར་བཏང་བའི་རྐྱེན་གྱིས། ད་ལྟའི་ཆར་འདེམས་ཐོན་སྲིད་སྐྱོང་དང་སྐབས་17པའི་གྲོས་ཚོགས་ཀྱི་བར་བརྒལ་ཚོགས་གཙོ་བཅས་པར་དམ་བཅའ་ཕུལ་ས་མེད་པའི་གནས་སྟངས་ཤིག་གི་འོག་ཏུ་ལུས་བཞིན་ཡོད་པ་རེད། སྤྱི་ཟླ་3པའི་ནང་རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་དང་འབྲེལ་བའི་གནས་སྟངས་དེ་ཙམ་ཛ་དྲག་མེད་དུས། གྲོས་ཚོགས་འཐུས་མི་ཡོངས་རྫོགས་ཚང་འཛོམས་སར་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་དཀའ་ངལ་དེ་སེལ་ཆེད་སྤྱི་ཟླ་5པའི་ནང་གྲོས་ཚོགས་འཕར་མ་ཞིག་བསྐྱང་རྒྱུའི་ཐག་གཅོད་ཡོངས་གྲགས་ཡང་གནང་ཡོད་པ་རེད། ཡིན་ན་ཡང་ད་ལྟའི་དུས་སྐབས་སུ་རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་དང་འབྲེལ་བའི་ནད་རླབས་གཉིས་པའི་ཁྲོད། མངའ་ཁུལ་གང་སར་འགྲོ་འོང་དང་འདུ་འཛོམས་བཅས་པར་དམ་དྲག་གནང་བཞིན་ཡོད་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་དུས། དེ་རིང་དགོངས་ཞུ་གནང་མཁན་སྤྱི་འཐུས་ཁག་ཅིག་གིས་ཁོང་རྣམས་ཧི་མ་ཅལ་མངའ་ཁུལ་དུ་མི་ལྔ་ལྷག་འདུ་འཛོམས་མི་ཆོག་པའི་བཀོད་ཁྱབ་ཡོད་བཞིན་དུ་གྲོས་ཚོགས་སུ་བཅར་ན། གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་ལ་བརྩི་སྲུང་མ་ཞུས་པའི་རྐྱེན་གྱིས་བཅའ་ཁྲིམས་དོན་ཚན་དྲུག་པ་ལས་འགལ་གྱི་ཡོད་སྐོར་བརྗོད་ནས་བཅར་རྒྱུ་མིན་སྐོར་གསུང་མཁན་འདུག་ལ། གཞན་ཁག་ཅིག་ནས་བཅའ་ཁྲིམས་དོན་ཚན་41པ་ནང་གསལ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་འཕར་མ་དེ་བཞིན་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་རྒྱུན་ལས་བཅས་སོ་སོའི་ཚོགས་མི་50%ཡན་གྱི་ཞུ་སྐུལ་བྱུང་ནས་ཚོགས་གཙོ་ལྷན་རྒྱས་ཀྱིས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་བསྡུ་སྐོང་གནང་དགོས་སྐོར་གསལ་གྱི་ཡོད་དུས། ཐག་གཅོད་དེ་བཅའ་ཁྲིམས་ལས་འགལ་གྱི་ཡོད་ཚུལ་བརྗོད་མཁན་ཡང་འདུག། གཞན་ཁག་ཅིག་གནས་ཡུལ་རྒྱལ་ཁབ་ནས་རྒྱ་གར་ནང་ད་ལྟའི་ཏོག་དབྱིབས་ཀྱི་གནས་སྟངས་ལ་གཞིགས་ནས་ཆོག་མཆན་གནང་གི་མེད་པ་དང་། ཡང་ཁག་ཅིག་ནད་དགོངས་ཞུས་པ་སོགས་རྒྱུ་མཚན་སྣ་ཚོགས་ཤིག་ལས་རྐྱེན་པས་ད་ལན་སྤྱི་འཐུས་21གྲོས་ཚོགས་ཚོགས་དུས་འཕར་མ་དེ་ནས་དགོངས་ཞུ་གནང་ཡོད་པ་རེད་འདུག། མཚན་གསུང་འདོད་མེད་པའི་འབྲེལ་ཡོད་ཅིག་གིས་ངོ་སྤྲོད་གནང་བར་གཞིགས་ན། སྤྱི་འཐུས་21དགོངས་ཞུ་གནང་བ་དེ་གྲུབ་ཆ་ཚང་ཐབས་མེད་དུས། གྲོས་ཚོགས་འཕར་མ་དེ་ཕྱིར་འཐེན་གནང་དགོས་བྱུང་ཡོད་པ་དང་། དེ་རིང་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམས་འཕྲལ་དུ་ལྷན་འཛོམས་ཀྱིས་བཅའ་ཁྲིམས་དོན་ཚན་དང་པོའི་ནང་གསེས་གཉིས་པ་ནང་གསལ་གནད་དོན་འདིའི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་ལམ་སྟོན་ཞུ་རྒྱུའི་ཐག་གཅོད་གནང་བ་རེད་ཅེས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།